ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གི་རྩ་འགྲེལ་སྦྱར་མའི་མཉེན་ཆས་གི་ནང་ནས་ད་ཨ་ནི་རྩ་བ་དེ་གི་ནང་ལ་ང་ཚོ་གི་མཚོན་རྟགས་དེ་རྩོམ་སྒྲིག་བྱས་ཚར་སོང་བ་ལ། དེ་འདྲ་ཡིན་དུས་ན་རྩ་བ་དང་མཐུན་པར་འདི་འགྲེལ་བ་གི་ནང་རྩོམ་སྒྲིག་བྱེད་དགོས་ཡོད་རེད། དེ་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་ཐོགས་མེད་བཟང་པོ་གི་དེ་ནང་ལ་ཕེབས། ཨ་ནི་ཐོགས་མེད་བཟང་པོ་གི་ལེའུ་དང་པོ་དེ་གཅིག་ད་ནི་ང་ཚོ་གི་མཚོན་རྟགས་དེ་སྒོ་ཕྱེ་བཞག་མཚོན་རྟགས་རིགས་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་ན་ད་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་ན་མཚན་བྱང་དཔེ་རིང་པོ་འདུག་མཚན་བྱང་དེ་ཨེམ་ཊི་འབའ་དེ་གཅིག་དེ་འདྲ་ཅིག་ནི་ད་འདི་རྡོག་རྡོག་ཅིག་ཆ་ཚང་བཞག་བཞག་པ་ཡིན་ན་ཧ་ལས་པའི་ཡི་གེ་ཆེན་པོ་ཅིག་ཨ་ནི་ཁ་པར་ནང་ལ་བཟོ་ན་ཁ་པར་ཆུང་ཆུང་ཅིག་ནང་ལ་ལྟ་མ་བདེ་བའི་གི་རྙོག་དྲ་ཆེན་པོ་བཟོས་ཟིན་ན་འདྲ་དེ་འདྲ་ཅིག་སླེབས་ཡོང་གི་རེད། དེ་འདྲ་ཡིན་དུས་ན་ང་ཡིན་ཟེར་གི་འདི་དུམ་བུ་ཆུང་ཆུང་ལ་གཏུབ་བཞག་དེ་དཔེ་མཚོན་གྱི་ཆེད་དུ་ན་ངས་ངོ་བཤུས་ཅིག་ནས་བཞག་བཞག་གི་འདི། འདི་འདྲ་ཅིག་ནས་གཏུབ་བཞག་འདི། འདི་འདྲ་ཅིག་ན་ག་རེ་ཅིག་དགེ་མཚན་ཡིན་དགོས་རེད་ཟེར་ན་ང་ཚོ་འདི། མཉེན་ཆས་ནང་སླེབས་ནས་ཨ་ནི་མཉེན་ཆས་བཟོ་ཚར་ནས་ཁ་པར་ནང་སླེབས་སོང་དུས་ན་འདི་འདྲ་ཅིག་ནས་འདི་ཐུང་རུ་ཐུང་རུ་ཐུང་རུ་ཅིག་ནས་ང་ཚོ་གི་སྲོལ་རྒྱུན་གི་ད་མཚན་བྱང་སྒྲིག་སྟངས་གི་རིམ་པ་ཅིག་ཡོད། འོ་དེ་ནང་བཞིན་ཅིག་ཆགས་ཡོང་གི་ཡོད་རེད་ཟེར། དེ་གི་དགེ་མཚན་གཅིག་ཅིག་དེ་སྒྲིག་སྟངས་དེ་འདི་ནས་མཚན་བྱང་གཅིག་ཨ་ནི་སྟོང་པ་གཅིག་གཉིས་པ། གསུམ་པ། ཡང་དེ་མཐའ་མ་དེ་ཡང་གསུམ་པ་བཞག་བཞག་འདུག་བཞི་པ་བཞག་བཞག་ན་དེ་རྦད་དེ་ཆུང་དྲགས་ནས་དེ་དཀའ་ངལ་འདྲ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་གཅིག་ཅིག་དེ་ནས་འདི་ལ་སྟོང་པ་གཅིག་ང་ཚོ་གི་འདི་ག་ལབ་དགོས་རེད། ཚིག་གྲུབ་ཀྱི་བར་སྟོང་ཟིན་བྱེད་ཅིག་ཡོད་དེ་ཅིག་དགོས་ཀྱི་ཡོད་རེད། དེ་ནས་འཕགས་པ་སྤྱན་རས་གཟིགས་ཟེར་རྒྱུ་དེ་ང་ཚོ་ག་རེ་བཞག་དགོས་ཀྱི་ཡོད་རེད་ཟེར་ན། འདི་ཨེམ་ཊི་དེ་བཞག་གི་ཡོད། འོ་དེ་རེད། དེ་ནས་ད་འདིའི་མཚམས་ནས་ཡིན་ཟེར་གི་ང་ཚོ་གི་རྩ་བ་ནང་ཡིན་ན་ཚིག་གྲུབ་ཀྱི་གོང་ལ་འདི་ཝི་མཚོན་བྱེད་དེ་བཞག་གི་ཡོད། ཡིན་ན་དེ་དགོས་ཀྱི་ཡོད་མ་རེད། འདི་ག་རེ་བྱས་ནས་ལབ་ན། ཨ་ནི། འདི་ང་ཚོ་གི་རྩ་བ་མ་རེད་བ། དེ་ནས་འགྲེལ་བ་དང་གཉིས་ཀ་ཐོག་ཏུ་དགོས་ཀྱི་ཡོད་མ་རེད། ཤོ་ལོ་ཀ་བྲིན་ཁ་རྒྱག་དགོས་ཀྱི་ཡོད་མ་རེད། སྤྱིར་བཏང་གི་ཤོ་ལོ་ཀ་གི་རྣམ་པ་བྱས་ནས་བཞག་བཞག་ན་འགྲིག་གི་ཡོད་རེད། འོ་དེའི་རྒྱུ་མཚན་གྱིས་དེ་ང་ཚོ་གི་འདི་ལྟར་དེ་བྱས་ནས་བཞག་བཞག་ན་འགྲིག་གི་ཡོད་རེད། འོ་འདི་ཅི། འདི་ཡང་དེ་ཅི་གཞན་པ་དེ་ཚོ་ད་གཅིག་གྱུར་ཡིན་དུས་ན་ངས་ང་ཚོ་གི་མགྱོགས་པོ་ཡོང་ཡག་གི་ཆེད་དུ་བཞག་བཞག་ཡིན། དེ་འདྲ་ཅིག་ད་འདིའི་མཚམས་ནས་ད་ང་ཚོ་གི་ཚིག་གྲུབ་ཀྱི་བར་སྟོང་ཟིན་བྱེད་ཅིག་དགོས་ཀྱི་ཡོད་རེད། འདི་གཅིག་བྱས་གཅིག་བྱས། ཨ་ནི་འདི་གི་ཚིག་ལྷུག་ཡིན་དུས་ན་འདི་ཚིག་ལྷུག་ཡིན་དུས་ན་འདི་མཚམས་མ་འདི་དམིགས་བསལ་བ་ཅིག་ཡོད་རེད། འདི་བཞག་བཞག་པ་ཡིན་ན་ཁོ་རང་གི་འདི་བི་དང་འདི་གཉིས་ཀྱི་ས་མཚམས་ཏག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 ་ཟིན་བསྡད་ཀྱི་ཡོད་རེད། དེ་ཅིག་དེ་ནས་ཡང་ང་ཚོ་གི་ཡང་འདི་འདྲ་གི་མཚམས་ལ་ཡང་འདི་འདྲ་ཅིག་ནས་བཞག་བཞག་པ་ཡིན་ན་ང་ཚོ་གི་དཔེར་ཆ་བཞག་པ་ཡིན་ན་འདི། འདི་འདྲ་ཅིག་ནས་ཀློག་འོང་དུས་ན། དུམ་བུ་ཐུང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 ་འདྲ་བོ་ཅིག་ནས་ཀློག་དུས་ན་ཀློག་བདེ་བོ་ཅིག་ཡིན་གི་འདུག་དེ་མིན་དེ་མ་ཡིན་པར་བར་སྟོང་མེད་པར་ཚང་མ་ལེབ་ལེབ་ཅིག་ནས་བཞག་བཞག་པ་ཡིན་ན་ང་ཚོ་གི་ཀློག་དགོས་ན་ཉོབ་ཏོ་དང་སྟབས་བདེ་བོ་མེད་པ་དེ་འདྲ་ཅིག་ཆགས་འགྲོ་གི་འདུག་འདི་དུམ་བུ་ཐུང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 ་ཡིན་ན་ཡག་པོ་འདུག་དེ་འདྲ་ཅིག་ཡག་གི་ཆེད་དུ་ད་འདི་བི་དང་འདི་ཚོ་ཡི་གེ་འདི་གསུམ་ཆ་དེ་རྣམས་འདི་བཞག་དགོས་ཀྱི་ཡོད་རེད། དེ་ནས་འདི་ཚོའི་བར་ལ་ངེས་པར་དུ་སྟོང་པ་བཞག་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་གི་འདི་ཅི་ནས་བཞག་ཆོག་གི། དེ་ནས་ད་ང་ཚོ་གི་རྟགས་བརྒྱབ་ཟིན་པ་རེད། འདི་འདྲ་ཡིན་དུས་ན་འདི་ཤོ་ལོ་ཀ་དང་པོ་འདི་མཚམས་རེད་འདུག་ཤོ་ལོ་ཀ་དང་པོ་འདི་མཚམས་ཡིན་དུས་ན་ད་འདི་གོང་ལ་ག་རེ་བཞག་དགོས་ཀྱི་ཡོད་རེད་ལབ་ན་ལེའུ་བཞག་དགོས་ཀྱི་ཡོད་རེད། ད་ང་ཚོ་གི་ལེའུ། ལེའུ་དེ་འདི་མཚམས་ལ་བཞག་དགོས་རེད། ང་ཚོ་གི་འདི་ལེའུ་ག་རེ་ཡིན་པ། ལེའུ་དང་པོ་ཡིན་པ། འདི་ལེའུ་དང་པོ་གཅིག་ཨ་ནི་ད་ལེའུ་གཉིས་པ་གི་ནང་འདི་མཚམས་ནས་ད་ལེའུ་གཉིས་པ་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཅིག་དེ་ནས་ད་ང་ཚོ་གི་འདི་བར་སྟོང་ཟིན་བྱེད་དེ་ང་ཚོ་གི་ད་རིམ་གྱིས་མི་ད་འདི་རེ་རེ་བྱས་ནས་འདི་འདྲ་གི་མཚམས་ནས་བཞག་ན་འགྲིག་གི་རེད། རང་ཉིད་ཀྱི་འདོད་པ་ལྟར་དུ་བཞག་ན་འགྲིག་གི་རེད། ཡིན་ན་ཡང་ད་འདི་བཞག་དགོས་ཡག་གི་རྒྱུ་མཚན་དེ་ང་ཚོ་གི་ཞུས་ཚར་ཡིན་པ། དེ་ཅིག་འདི་ཚར་སོང་དུས་ན་སེབ་ཅིག་བཏང་ན་འགྲིག་གི་རེད། ད་ང་ཚོ་གི་ཚར་སོང་བའི་གི་དཔེ་མཚོན་བྱས་པ་ཡིན་ན། དེ་ཅིག་དེ་ནས་ཐོགས་མེད་བཟང་པོ་གི་གཉིས་པ་དེ་ལ་ལྟ་བ་ཡིན་ན་འདི་ལེའུ་གཉིས་པ། ཨ་ནི་འདི་སྟོང་པ་ཅིག་བཞག་དེ་ནས་སྤྱོད་འཇུག་ལེའུ་གཉིས་པ་ཟེར་བ་དེ་འདི་འདྲ་ཅིག་ནས་བཞག་བཞག་འདུག་འདི་ནས་བར་སྟོང་བཞག་ཅིག་དེ་ཚོ་ཚང་མ་དེ་འདི་འདྲ་ཅིག་ནས་བཞག་བཞག་ཡོད་རེད། ཨ་ནི་ད་དེ་འདྲ་ཡིན་དུས་ན་འདི་གི་དཔེ་མཚོན་དེ་ག་ལ་དགོས་རེད། ད་ང་ཚོ་གི་འདིའི་དཔེ་མཚོན་གི་ལམ་ནས་དེ་རིམ་གྱིས་ད་དང་པོ་ནས་གཉིས་པ་བར་དུ་དེ་གཞན་པ་ཡང་རྩ་འགྲེལ་སྦྱར་མའི་མཉེན་ཆས་གཞན་པ་གང་བསྒྲིགས་ན་དེ་ལྟར་དུ་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།